འཇམ་དབྱངས་སྒྲ་གཅན་ནི་མ་རྩ་གླུ་མང་པོ་ཡོད་དེ་རེད། རེད་གི། ད་སྤྱི་བཏང་གི་གླུ་ད་ང་གི་ཚོ་གླུ་དབྱངས་གི་འགོ་བཙུགས་རྫོགས་གི་རེད་ལེ། དེ་རང་གི་གཞས་ཡིན་ན་འདྲ། དེ་ནི་གཞན་པ་གི་གཞས་ཅ་ལེ་ཟིག་ཡ་ལེན་ན་འདྲ། ག་ལ་གང་ཚང་ལས་མང་པོ་སྤྲ་མོ་འདུག་གཞས་ཕལ་ཆེར་100་ལྷག་ཟེར་ཡོང་ས། ཨོ་དེ་འདྲ་སྤྲ་མོ་ལས་གོ་སི། ལགས་སོ་དེ་འདྲ་འདྲ་རེད། ལགས་སེ་ལགས་སེ་ལགས་སེ། དེ་ནི་གླུ་དབྱངས་གཉིས་པ་འདྲ་ཡིན་ན་དེ་ནི། ད་ལྟ་དུས་ཚོད་ཐུང་ཐུང་གི་ནང་ལ་དེ་ནས་བཟོས་ཡག་ཏུ་རྫོགས་གི་རེད་ལེ། ཨོ་དེ་ནས་གཞས་གདངས་རྩོམ་མཁན་ཡིན་ན་ཡང་ང་རང་གི་དྲིན་ཆེན་དགེ་རྒན་དཔལ་ལྡན་ཚུལ་ཁྲིམས་ཡིན། ལགས་སེ། དེ་ནས་གཞས་ཚིག་རྩོམ་མཁན་ཡིན་ན་སྤྲུལ་ཚུལ་ཁྲིམས་རྡོ་རྗེ་དེ་ག་རང་ཡིན། དེ་ནས་གླུ་གི་བརྙན་ལེན་ནི་ཁ་པར་ལ་རྒྱུན་དུ་མ་ལྟ་འཛམ་བུ་གླིང་ཙེ་དེ་འདྲ། ལགས་སེ་ལགས་སེ། ལགས་སོ། ཁྱོད་གཉིས་དུས་རྒྱུན་ལ་ཁ་པར་ལྟ་རྒྱུ་དགའ་པོ་ཡོད། ཁ་པར་སྤྲ་མོ་ལྟ་ཤེས་ས་རེད། ད་ཉིན་མཚན་མེད་ཨོ། ངོ་མ་ཁ་པར་དེ་དེ་འདྲའི་རན་གོ་གོ། ད་ལྟ་འཚོ་བ་ནང་ལ་ཡང་མེད་དུ་མི་རུང་བའི་གི་ད་ལག་ཆ་ཅིག་ལ་ཆགས་ཚར་སོང་གོ། ཨོ་ད་དངོས་གནས། ཨ་ནི་དུས་ཚོད་ཡོང་དུས་ནི་ཅིག་དེ་ལ་ལྟ་འདུག་དགོས་མི་འདྲ་ཅིག་ཅིག་ཤེས་འོང་རྒྱུ་ཟེར་ན་ཅིག་ཡག་ཡག་རྒྱུ་མེད་ན་ཡང་ཕི་ལོ་ཤུགས་ཅིག་གི་དེ་ལྟ་འདུག་མི་ཅིག་རེད། རེད་ལ། ད་དེ་འདྲའི་ཅིག་ལ་ཁ་པར་ལ་རྒྱུན་དུ་མ་ལྟ་ཟེར་ནས་དེ་འདྲའི་ཁ་པར་མ་ལྟ་ཟེར་གྱི་འབོད་སྐུལ་གི་ལ་ཡོང་ཅིག་ཡིན་ས་ར། ཨོ་ད་འབོད་སྐུལ་ལ་རྫོགས་རེད་ལེ། མ་སྲིད་སྤྱི་བཏང་གི་ད་ཁ་པར་ལྟ་རྒྱུ་དེ་ང་གླུ་གཏོང་མཁན་ཡིན་ན་འདྲ། སྤྱི་བཏང་གི་ཁ་པར་རྩེ་རྒྱུ་དེ་ལ་མོ་ཧོང་འདྲ་དེ་འདྲ་རེད་ད་ལེ། ལགས་སེ། དེ་ཡིན་དུས་ཡིན་ན་ཡང་ད་དེ་ལ་འབོད་སྐུལ་ཟེར་ན་དྲན་སྐུལ་ཟེར་ན་ཚ་དུ་ལ་དེ་ནི་ཁ་པར་ལ་རྒྱུན་དུ་མ་ལྟ་ཟེར་ལ་ཡི་གེ་ཚེ་དེ་འདྲ་གྲ་སྒྲིག་ཟེར་ལ། ལགས་སེ་ལགས་སེ། ལགས་སོ། ད་ལས་ཀ་ཅི་དང་ཅི་ཡིན་ན་ཡང་གཞན་པ་ཚང་ལ་འབོད་སྐུལ་བྱས། ཨ་འདྲའི་བཟོ་བཟོ་ཉན་ས་མིན་གི་སེམས་འབད་འོང་དུས་དང་པོ་རང་གི་ལས་གི་རེད་གོ། རེད་རེད་རེད་རེད། ཤི་ར་ཉི་མ་རྗེས་མ་བལྟས་ཤོག་ཨ། ཁ་པར་ལྟ་ཤེས་གི། ལགས་སོ་ལགས་སོ། ཁ་པར་ལྟ་འོང་དུས་ནི་ཁོ་རང་གི་ཁ་པར་ལ་རྒྱུན་དུ་མ་ལྟ་ཟེར་གྱི་དེ་ཕར་ལས། ལགས་སོ་ལགས་སོ།